དེ་རིང་བཀའ་དྲིན་ཚར་འདུག་བ་ད། འདི་གའི་རྒྱ་གར་ཡར་བྱུང་བ་ཚར་འདུག་དེ་རིང་གང་མི་ཚར་གྲངས་མི་ཚར་གྲངས་བྱས་ཏེ་ད་བྱུང་བ་ཚར་འདུག་ཨོ་ཡ། ད་ཅིག་རྒྱས་རྒྱས་དེ་བཤད་ན་ཚིག་ཤོ་ལོ་ཀ་རེ་ང་ཞག་པོ་རེ་རེ་འགོར་འགྲོ་ས་རེད། ཞག་པོ་རེ་རེ་འགོར་འགྲོ་གི་ཡིན་ན་ཚིག་ཤོ་ལོ་ཀ་37ཡོད་རེད། ཁྱེད་ཡང་ཅིག་དང་མཛངས་པ་ཅིག་ད་ཅིག་དང་ཞག་པོ་བདུན་ཉེ་བོ་འོང་གི་རེད། ཆོས་བཤད་ནས་བཀའ་དྲིན་ཆེ་ཆེ་མ་རེད། འདི་བླ་མ་དེ་ལ་ཐང་ཆད་ཆད་མི་འདུག་དེ་འདྲ་ཞིག་མ་ལ་ཁ་རེ་དེ་འདུག་ཟེར་ཡང་མི་འོག་ལ་ཡོད་ནི། ཡ་ཡ་ད་དེ་རེད། ད་དེ་ཡིན་དུས་གང་ལ་རྒུད་པ་ལམ་དུ་ཁྱེར་བ་ལ། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླར། འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱེད་པའི། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ལ། ཡ་ད་བྱང་ཆུབ་སེམས་ཀྱི་དེ་ནས་དཔེ་ངོས་ནས་ད་གི་ཟེར་མཁན་དེ་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རུ་འགོད་པར་བྱའོ་སྙམ་དུ་བློ་ཡོད་དེ་ཀྱང་། ཨོ་ཡ་ང་རང་ཚོ་གི་ཡུམ་ཆེན་པོ་ཤེས་རབ་ཀྱི་ཕ་རོལ་ཏུ་ཕྱིན་པ་གང་ཟག་མངོན་པར་ཤེར་ཕྱིན་མངོན་རྟོགས་རྒྱན་ནས་གསུངས་པ་ནང་བཞིན་ཅིག་གི་སེམས་བསྐྱེད་པ་ནི་གཞན་དོན་ཕྱིར། ཡང་དག་རྫོགས་པའི་བྱང་ཆུབ་འདོད་ཟེར་མཁན་སྙིང་རྗེ་གི་སེམས་ཅན་ལ་དམིགས་པ་དང་ཤེས་རབ་ཀྱི་རྫོགས་ཆེན་ལ་དམིགས་པའི་གི་ཨོ་ཡ་བྱང་ཆུབ་སེམས་དཔའ་རྣམས་ཀྱིས་ནི་ཨོ་ད་དངོས་གནས་དེ་ནི་ཉམས་ལེན་ཡག་པོ་བྱེད་དགོས་རེད། ཉམས་ལེན་བྱེད་པར་བྱེད་པ་ལ་འདི་ནང་བཞིན་གྱི་བར་ཆད་མང་པོ་ཡོང་གི་རེད། བར་ཆད་ཐམས་ཅད་ལ་གདོང་ལེན་བྱས་ནས། ཨོ་ཡ་དེ་ནས་བསྐོར་བར་ལྟས་ངན་གཡང་དུ་ལེན་པ་ཟེར་གི་རེད། ང་རང་ཚོ་ཡིན་ན་ལྟས་ངན་གཡང་དུ་ལེན་དགོས། ལྟས་ངན་གཡང་དུ་ཡང་ལོ་རྒྱུས་ཡིན་པ་ཞོར། ད་ལིག་ཤ་ཁོང་རྫོགས་ས་མ་ད་ཡོད་ཤ། འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེན་ནད་དང་གདོན་གྱིས་བཏབ། ད་དེ་ལྟ་ཞིག་རང་ལ་རྐྱེན་ངན་སྡུག་བསྔལ་ཅི་བྱུང་ན་དེ་ནི་དང་དུ་ལེན་དགོས་རེད་གསུངས་པ་རེད། ད་འདི་ལང་དུ་ལེན་སྟངས་ནི་གང་འདྲ་རེད་ཟེར། འཚོ་བས་ཕོངས་ཤིང་ད་བྱང་ཆུབ་སེམས་དཔའ་དེ་ལ་ཟ་རྒྱུ་མེད། འཚོ་བ་མེད་ཀྱི་ང་རང་ཚོ་ཟ་རྒྱུ་འཐུང་རྒྱུ་མེད་དེ་ཀྱང་འཚོ་བས་ཕོངས་ཤིང་། རྟག་ཏུ་མི་ཡིས་བརྙས། ད་མི་ཟ་རྒྱུ་འཐུང་རྒྱུ་མེད་ན་མི་བརྙས་བཅོས་བྱེད་ཀྱི་རེད་བ། ཟ་རྒྱུ་མེད་མཁན་རྒྱུ་མེད་མཁན་ཚོ་ལ་མི་ཡིས་བརྙས་བཅོས་བྱེད་ཀྱི་རེད། ད་དེ་ཁྱེད་ཚོ་གླིང་མི་སྐད་ན་ཚལ་རྡོ་ཡིན་ཟེར་གི། ད་ཚལ་རྡོ་བརྙས་བཅོས་བྱེད་ག་རེད། ད་ཚལ་རྡོ་ཟེར་མཁན་དེ་ཅག་རྟག་པ་བརྟན་པ་བྱ་བ་མ་རེད། ཕྱུག་པོ་ཟེར་མཁན་དེ་ཡང་རྟག་པ་བརྟན་པོ་བྱ་བ་མ་རེད། ཡིན་ན་ཡང་མི་ཟེར་མཁན་དེ་ཞག་པོ་གསུམ་པ་དེ་ཕྱུག་པོ་བྱེད་ན་དེ་ཕྱུག་པོ་ཡིན་དང་དགའ་ར་ཡག་ཡག་བྱེད་ག་བྱེད་ག་བྱེད། དེ་འདྲ་ཅིག་ཅིག་མིའི་ལུགས་སྲོལ་འགྲོ་གི་རེད་བ། ངོ་དེ་ཟེར་མཁན་འདྲ་ཅིག་རེད་དེ། ད་འཚོ་བ་ཕོངས་ཤིང་རང་ལ་རྒྱུ་མེད། རང་ལ་དེ་ནས་ཁོ་ར་བ་འདི་མེད་ན་མི་གིས་བརྙས་བཅོས་བྱེད་ཀྱི་རེད་ལབ། དཔེ་དེ་ནང་བཞིན་བྱང་ཆུབ་སེམས་དཔའ་དེ་ལ་ཡང་ཨོ་དེ་ནས་མི་གིས་དེ་ནས་རང་ལ་བརྙས་བཅོས་བྱས་པ་ཡིན་ན། འཚོ་བ་ཕོངས་ཤིང་རྟག་ཏུ་ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླར། བྱང་ཆུབ་སེམས་དཔའ་དེ་ལ་ཟ་རྒྱུ་མེད། བྱང་ཆུབ་སེམས་དཔའ་དེ་ལ་མི་གིས་བརྙས་བཅོས་ཡང་བྱེད། ཨོ་ཡ། བྱང་ཆུབ་སེམས་དཔའ་དེ་ལ་དེ་ནད་སྡུག་ཅག་བཏབ་ནས་ང་རང་ད་ནད་སྡུག་ཤོས་ངོ་མ་ད་ནད་དེ་ཐམས་ཅད་གཅིག་པ་ཅིག་མི་དྲག་རྒྱུ་མེད་མི་འདུག་བ། ང་རང་ཚོ་ཐམས་ཅད་ཐབས་ཤེས་དེ་བྱས་ན་དེ་ནད་དྲག་རྒྱུ་རེད། ད་དེང་སང་ངོ་མ་ཡིན་ན་མཛེ་གི་ནད་ཟེར་མཁན་མཛེ་ནད་ཟེར་མཁན་ཅིག་ཁྱེད་ཚོ་མཛེ་ནད་ཟེར་རེད་བས། ཀླུ་ནད་ཡིན་ན་ཅིག་ཟེར་མཛེ་ནད་ཟེར་མཁན་ད་མཛེ་ནད་དེ་སྨན་དེ་རྩ་ནས་བསྟེན་རྒྱུ་མེད་མཁན་ན་ཚ་ཅིག་རེད། ཨོ་རེད། ད་ནང་མཛེ་ནད་ལ་ཡང་སྨན་བཅོས་བཟོས་ཚར་བྱས་ན་མཛེ་ནད་དེ་ཧ་ལས་ཅི་ཅང་མ་རེད། ཆམ་པ་སྡུག་ཅག་ཅིག་དྲག་རྒྱུ་ལ་ཟླ་དྲུག་འགོར་གི་རེད། མཛེ་ནད་དྲག་རྒྱུ་ལ་ཟླ་དྲུག་མཛེ་ནད་ཡང་ཟླ་དྲུག་ཕེབས་རེད། མཛེ་ནད་དཔེ་སྡུག་ཅག་ཞེ་པོ་ན་ན་ཡང་ལོ་གསུམ་སྨན་ཟས་ན་སྨན་ཕན་ཡོད་མ་རེད། ལོ་གཅིག་ཟླ་བ་སྡུག་ཤོས་དེ་གང་ཟེར་ཟེར་ན་མཛེ་ནད་ཆུང་ཆུང་དེ་ཟླ་བ་དྲུག་ལ་ཕན་འགྲོ་རེད། མཛེ་ནད་ཅུང་མ་ཆེ་ཡ་དེ་ལོ་གཅིག་དཔེ་མིག་གི་མཛེ་ནད་སྡུག་ཅག་དེ་ཡོད་ན་ལོ་གསུམ་ནང་ལ་ན་ཚ་སྨན་ཟས་ན་ཕན་འགྲོ་རེད། ན་ཚ་ཀྱང་ཧ་ལས་ཀྱི་ཅང་མི་འདུག་བ། དེ་ཡིན་དུས་ཁྱེད་རང་ཚོ་ལུང་པ་ལ་མཛེ་ནད་ན་མཁན་ཡིན་ན་མཛེ་ནད་དེ་སྦས་རྒྱུ་མ་རེད་ཨ། འདི་ན་ཚ་དེ་སྦས་བཞག་ན་དེ་སྡུག་ཏུ་འགྲོ་བཞག་ན་མཁན་མཛེ་ནད་ན་མཁན་ཡིན་ན་སྨན་ཟ་བཞག་པ་འདི་ལ་ཕན་འགྲོ་ཁོ་ཅག་གི་དཀའ་ལས་རེད། དེ་ནི་འཚོ་བས་ཕོངས་ཤིང་རྟག་ཏུ་མི་ཡིས་བརྙས། ཚབས་ཆེན་ནད་དང་ད་ཚབས་ཆེན་ནད་ཟེར་མཁན་དེ་མཛེ་ནད་ཟེར་མཁན་དེ་རེད། ཨོ་ཡ་དེ་ལྟ་བུའི་ནད་དེ་བཏབ་པ་ཡིན་ན་གདོན་གྱིས་བཏབ་ཀྱང་སླར་ཟེར། ད་གདོན་ཡང་ཁ་ནས་ལབ་མཆོང་རྒོད་ཨོ་ཡ་དེ་ནས་སྨྱོ་འབོག་ལ་སོགས་པ་བྱས་ན་ཡང་ཟེར་ལབ་རེད། ཨོ་ཡ་དེ་ནས་སླར་ཀྱང་ཚབས་ཆེན་ནད་དང་གདོན་གྱིས་བཏབ་ཀྱང་སླར། འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱེད་ཅིང་། རང་སྐྱོ་བོ་དེ་འདྲ་ཟ་རྒྱུ་མེད། མིའི་བརྙས་བཅོས་བྱེད་ནད་བཏབ་དེ་འདྲ་ཁོ་རང་དཔེ་སྐྱོ་བོ་ཡིན་ན་ཡང་ད་རུང་སེམས་ཞུམ་རྒྱུ་མེད་ལ། བྱང་ཆུབ་སེམས་དཔའ་བློ་ཁོག་སྐྱེ་བོ་ལ་ད་སོ་སྐྱེ་ན་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་དེ་ང་ལ་ཐོབ་ན་ཅི་མ་རུང་སྙམ་པའི་གི་འགྲོ་ཀུན་སྡིག་སྡུག་བདག་ལ་ལེན་ཏེ། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཀྱི་སྡུག་བསྔལ་ཅི་ཡོད་པ་ཐམས་ཅད་ང་ལ་སྨིན་པར་ཤོག་ཅིག་འགྲོ་བ་སྡུག་བསྔལ་ཐམས་ཅད་ཀྱི་ཅི་ཡོད་པ་ཐམས་ཅད་སྡིག་པ་ཐམས་ཅད་ང་ལ་སྨིན་པར་ཤོག་ཅིག་དེ་འདྲ་ཡི་བློ་སྟོབས་ཆེན་པོ་དགོས་རེད། ད་དཔེ་མིག་བློ་སྟོབས་མ་རེད་པས། འོ་ཡ་དེ་ཡིན་དུས་གང་ལ་བྱང་ཆུབ་སེམས་དཔའ་རྒྱུ་མེད་ནད་ན་ཚ་བཏབ། ད་འགྲོ་ཡིན་ན་འགྲོ་བ་དྲུག་སེམས་ཅན་ཐམས་ཅད་ཀྱི་ནད་དང་སྡུག་བསྔལ་ཐམས་ཅད་ང་ལ་དེ་ཕོག་ན་ཅི་མ་རུང་སྙམ་པའི་གི་བློ་ཡོད་པ། འགྲོ་ཀུན་སྡིག་སྡུག་བདག་ལ་ལེན་བྱེད་ཅིང་། ཞུམ་པ་མེད་པ་རྒྱལ་སྲས་ལག་ལེན་ཡིན་ཟེར། ད་དངོས་གནས་བྱང་ཆུབ་སེམས་དཔའ་བློ་སྟོབས་ཆེན་པོ། འོ་ཡ་དེ་ནང་བཞིན་གཅིག་གི་གང་ཟེར་ཟེར་ན། འོ་ཡ། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱེད་པའི་དོན་དུ། འོ་ཡ་སྐྱིད་སྡུག་སྡུག་བསྔལ་ཅི་བྱུང་ན་ཡང་། འོ་ཡ་བཟོད་ཐུབ་པའི་གི་བློ་སྟོབས་ཆེན་པོ། ད་འདི་ལོ་རྒྱུས་བཤད་ན་ལོ་རྒྱུས་བསྡུས་བསྡུས་བཤད་ཆོག་ཡ་ད། ད་འདི་ག་ཚོད་བཞག་བཞག་ན་འགྲིག་ས་མ་རེད་པས། སང་ཉིན་གནངས་ཉིན་ཚར་འགྲོ་ངེས་ཞིག་གཉིས་གསུམ་བྱས་ཟེར། ད་དེ་རིང་མ་ལ་མ་སོང་ཚར་གྱི་མི་འདུག་ཨ། སང་ཉིན་དང་གནངས་ཉིན་ཡོད་ར། ཨ། ཞག་པོ་གཅིག་ག་ལོ་མེད། གཉིས་ཡོད་ར། ཨོ་དེ་གཅིག་མ་མེད་ད་ཁྱོད་ང་ཉོ་རྐྱང་མ་རེད། གཉིས་ཡོད་རེད། ད་དེ་ཡོད་དེ་ནི་འདི་རེད། ད་དེ་ནི་ད་འདི་ཚར་གཅིག་འདུག་ཡ། འོ་སྒོམ་སྡོམ་ལ་སོགས་པ་རེད། སྒོམ་སྡོམ་ཟེར་ན། རྩོལ་བའི་ཕུང་ཞིང་སྦྱིན་པ་འབད་པ་རྒྱལ་སྲས་ལག་ལེན་ལ། ཡ་ད་གཉིས་པ་སྦྱོར་བ་ལམ་དུ་ཁྱེར་བ་ཟེར། ད་བྱང་ཆུབ་སེམས་དཔའ་སྐྱོ་བོ་བྱུང་སོང་ཡང་ང་ཡང་སེམས་ཞུམ་རྒྱུ་མེད་རེད་ལ། སྤོབས་པ་སྐྱེས་ནས། འོ་ཡ་ང་སེམས་ཅན་གྱི་སྡུག་བསྔལ་ཁྱེར་དགོས། ད་ངས་འདི་ལོ་རྒྱུས་བསྡུས་བསྡུས་བཤད་བྱ་བ་ཡ། ད་འདི་ལོ་རྒྱུས་ཅི་འདྲ་ཅིག་རེད་ཟེར་ན། སྔོན་སངས་རྒྱས་བཅོམ་ལྡན་འདས་ད་ང་རང་ཚོ་སངས་མ་རྒྱས་པའི་གནས་སྐབས་ན། འོ་ཡ་དེ་ནས་ཁོ་རང་ང་རང་ཚོ་འཇིག་རྟེན་ཐ་མལ་པའི་གནས་སྐབས་ན། ད་དང་པོ་དེ་ནས་བྱང་ཆུབ་སེམས་ཀྱི་ལམ་ལ་ཞུགས་དུས་གང་བཅོམ་ལྡན་འདས་ཀྱི་ཤཱཀྱ་ཐུབ་པ་དེ་བྱང་ཆུབ་ལམ་ལ་ཞུགས་ན་དེ་འདྲ་ཞུགས་ཟེར། དམྱལ་བ་ཡང་སོས་སྐྱེས་དོ། འོ་དེ་ནས་ཁོ་རང་ཤིང་རྟ་འདྲེན་པའི་དུས་སུ་དམྱལ་བ་ཡང་སོས་སྐྱེས་ནས། དེ་ནས་ཁོང་ཤིང་རྟ་འདྲེན། ཤིང་རྟ་ཟེར་ན་ད་མི་གི་རྟ་འཁོར་ལོ་ཆེན་པོ་ཅིག་དེ་ནས་དེ་འདྲའི་གི་ནང་འདྲེན་ནས། དེ་ནས་ཅིག་རྒྱབ་ལ་འཁོར་བཅུག་ནས་ཁོང་དང་ཤིང་རྟ་འདྲེན་པའི་རོགས་པ་གྲོགས་ཀ་མ་རུ་པ་ཟེར་མཁན་ཅིག་ཁོང་གཉིས་དེ་ཤིང་རྟ་འདྲེན། ཤིང་རྟ་ཁོ་ཆེ་ལྟར་ན་རྙོག་དྲ་ཚ་བ་ཀྱང་རྩ་འཁྱོག་རོགས་མི་བྱེད། ད་མི་གི་དེ་ནས་ཤིང་རྟ་རྗེ་བོ་དེ་འཁྱོག་རོགས་མི་བྱེད། དེ་ཁོ། དེ་ནས་ཤིང་རྟ་འདྲེན་མ་ཐུབ་ན་དེ་ནས་ཐོ་བ་གིས་བརྡུངས་ནས། ཤིང་རྟའི་ལས་ཀ་ཚོ་དབུ་ལ་བརྒྱབ། ཨེ་གང་ཨང་པོ་ནག་ཐིང་ཡར་བརྒྱབ། ཡང་གཅིག་ཡར་སོས་ཡོང་དུས་གང་ཡང་དེ་གི་དེ་ནས་ཁོ་རང་ང་རང་ཚོ་ཤིང་རྟ་གི་ཐག་པ་དེ་སྐེ་ལ་དྲངས་ཏེ་གཅིག་ན་ད་དམྱལ་བའི་གི་ཤིང་རྟ་རེད། དཔོན་མི་གི་ཆེན་པོ་རྗེ་བོ་རྩ་ནས་འཁྱོག་གི་མེད། དེ་ནས་ཁོང་རྣམ་པ་གཉིས་དེ་འདྲ་མང་པོ་ཅིག་དེ་མི་ཤིང་རྟ་རོགས་པ་གཉིས་ཀྱི་དེ་འདྲ་མ་གྲོགས་ཀ་མ་རུ་པ་ཁོ་གཉིས་གཅིག་འཐེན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 ་རྩ་ནས་རང་གི་དེ་ནས་གང་ལ་ཟེར་ན་འཐེན་མི་ཐུབ། དེ་ནས་དེ་ཡང་ཁྱེད་ཚོ་འཐེན་གྱི་མི་འདུག་སོང་མགོ་ལ་ཐོ་བ་རེ་བརྒྱབ། དེ་ནས་ཁོ་ད་བར་རྟ་ལ་ལྕག་རྒྱག་ཡོང་གི་རྟ་རྒྱུག་པ་མི་འདུག་ལྕག་རྒྱག་ཡོང་། ཡང་ཐོ་བ་རེ་ནག་ཐོམ་སེ་ཤི་འགྲོ་གི་ཟེར། ཡང་བར་སྐབས་ཀྱི་ནམ་མཁའ་ནས་སོས་པར་གྱུར་ཅིག་ཡང་ཞིག་སོས་སོས་མ་སོས་ཡང་དེ་ནས་ངལ་སོང་དུ་ཡང་ཐག་པ་མགོ་ལ་བཞག་ཡང་ཅིག་དེ་ནས་སངས་རྒྱས་ཀྱི་ཐུགས་ལ་ཨ་ཙི་ད་དེ་ངའི་ལས་ངན་པ་ད་དེ་འདྲ་ཅིག་ངན་པ་སྡུག་པོ་ཅིག་མྱངས་དགོས་འདུག་ད་ཅི་བྱེད་དགོས་རེད་བསམ་མ་ད་ནི་འདི་ཤིང་རྟ་ཁོ་རང་ནི་ངས་གཉིས་ཀར་འཐེན་ན་ཡང་བྱ་དེ་འཐེན་ཐུབ་ཀྱི་མི་འདུག་དེ་འདྲ་ལྗིད་པོ་ཞིག་འདུག་མི་གཉིས་རུབ་ན་ཐོབ་དུ་མི་འདུག་ད་དེ་འདི་ཁོ་ལ་སྡུག་ག་མེད་ན་དེ་ང་གཅིག་ག་འདུག་ན་འགྲིག་གི་འདུག་ཁོ་དེ་བཏང་རོགས་བྱེད་དེ་འདི་ཐག་པ་གཉིས་ཀར་ངས་ཉག་པ་ང་གཅིག་ག་འཐེན་ན་རེད་ད། དེ་ནི་གཤིན་རྗེ་ལས་ཀྱི་ཚིག་པ་དང་སངས་རྒྱས་སོ་སོ་གི་རང་གི་ལས་རང་འཁུར་དགོས་མ་གཏོགས་ཁྱོད་ཀྱིས་དེ་ནི་དེ་ག་ལ་བ་ཁུལ་གྱིས་དེ་ནི་ཤིང་རྟ་དེ་ནི་ལ་དྭགས་ཤིག་ག་ཞིག་རེད་ལ་ནི་གཞན་པོ་རིགས་ག་གཅིག་རྒྱབ་རྒྱབ་གཅིག་རྒྱབ་དུས་ད་གྲོངས་ཁོང་གི་བྱང་ཆུབ་སེམས། དེ་མ་ཐག་ཏུ་33་གྱི་ལྷ་ཡུལ་སྐྱེས་སོང་། ཐུགས་བྱང་ཆུབ་སེམས་ཁོ་གི་སྡུག་བསྔལ་ངས་ཁྱོད་སྙིང་ཐག་པ་ལབ་ཡོད་ད་ཁ་ཙམ་གྱིས་ལབ་ཡོད། སྙིང་ཐག་པ་ནས་གྲོགས་ཀ་མ་རུ་པའི་གི་སྡུག་བསྔལ་ངས་གཉིས་ཀར་གྱི་འཐེན་ནི་མི་ཐུབ། གཉིས་ཀྱི་རུབ་ནས་འཐེན་ཐུབ་དགོས་ན་ད་འཐེན་ན་འགྲིག་གི་འདུག་ལ་ད་རུང་གཉིས་རུབ་ན་འཐེན་ཐུབ་ཀྱི་མི་འདུག་ང་ཅི་བྱེད་ད་དེ་ཁོའི་ཐག་པ་དེ་ངས་ཉག་ར་ག་ང་རང་གཅིག་ཀར་འཐེན་ཁོ་གཏོང་ཤོག་ད་ཁོ་ཡ་ཁོ་ཡ་དེ་སྡུག་བསྔལ་གཏོང་ཤོག་ལབ་དེ་གང་དེ་གཉིས་ཀྱི་ཁ་གང་ཤིང་བྱེ་ཐང་ནང་ནས། ཐོ་བ་དེ་ག་དེ་སེམས་ཅན་རང་རང་སོ་སོ་ལས་ཀྱི་རྣམ་སྨིན་རང་རང་སོ་སོ་མྱོང་མ་ཁོའི་ལས་ཀྱི་ཁྱོད་ཁྱེར་ཅིག་ག་ནས་ཡོད་ཟེར། ཡང་མགོ་མི་ག་ཐོ་བ་ཅིག་བརྒྱབ་ཡོད་དེ་ཉིན་མོ་དངོས་གནས་ཁོ་ཤི་སོང་། ད་ཁོང་གྲོངས་སོང་། གྲོངས་དུས་གང་གྲོངས་མ་ཐག་ཏུ་33་གྱི་ལོ་བྱང་ཆུབ་ཀྱི་སེམས་ཟེར་གྱི་ཕན་ཡོན་དེ་འདྲ་ཞིག་བསམ་བློ་གཏོང་དང་། དངོས་གནས་ཀྱི་དེ་ནས་གཞན་ཕན་གྱི་སེམས་སྙིང་ཐག་པ་ཅིག་སྐྱེས་པ་ཡིན་ན་སྡིག་པ་དག་རྒྱུ་ལ་དེ་ལ་དམྱལ་བ་ལ་དེ་ནས་མི་འགྲོ་བ་ལ་དེ་ལ་ལྷག་པ་མེད་རེད་དོ། ཨོ་ཨ་ཀ་དེ་ཟེར། དེ་ཡིན་དུས་གང་ལ། ང་རང་ཚོ་གིས་སེམས་ཅན་གྱི་སྡུག་བསྔལ་རང་གི་ཁུར་དུ་བླངས་ནས་བློ་སྟོབས་དེ་འདྲ་བྱས་འོ་ཁྱོད་རང་ལ་ཅི་ག་ནུས་པ་མེད་ན་ཡང་སེམས་སྟོབས་དེ་ཆེན་པོ་བྱུང་འདུག་དཔེར་ན་དེ་ནས་སངས་རྒྱས་ཀྱི་དེ་ཁྱེའུ་སྐར་མ་གི་ཐག་པ་འདྲེན་ཐུབ་རྒྱུ་གི་ནུས་པ་དེ་མེད་རེད་དེ། མེད་ན་མེད་སེམས་སྟོབས་ཆེན་པོ་གི་ཅིག་འདྲེན་འོང་དུས་གང་ལ། ཁོང་33་ལྷ་ཡུལ་སྐྱིད་ཆེན་སླེབས་སོང་། ཨོ་དེ་ཚོ་གི་ན་དེ་ང་རང་ཚོ་གི་བདག་གཞན་བརྗེ་བ་བྱང་ཆུབ་སེམས་དཔའ་རྣམས་བློ་ཁོག་ཆེན་པོ་དགོས་པ། སྙིང་ཆེན་པོ་དགོས་པ། བྱང་ཆུབ་སེམས་དཔའ་དེ་དགུ་ཚུལ་དོག་པོ་ལྟར་བས་ང་རང་ཡིན་ན་དེ་ནི་སྨྱུག་མའི་ནང་གི་ང་རང་ཚོ་དེ་འདྲའི་སྒེར་པ་མིག་བཟང་ནང་བཞིན་དེ་འདྲ་ཞིག་ཕེབས་མེད་པ་སེམས་སྟོབས་ཆེན་པོ། རང་གཅིག་ངོ་ནས་འགྲོ་བ་འདུག་ཟེར། ད་ཁྱེད་རང་ཚོ་དགེ་བ་བྱེད་ཀྱི་ཡིན་ན་ཡང་མ་ཎི་ཕྲེང་སྐོར་བྱེད་ག་ད་ང་རང་གཅིག་ག་སྐྱེས་པ་ཡིན་ན་ངས་ལྟོས་ཀྱི་ན་ཡག་པོ་ཡིན་དགེ་བ་བྱེད་ཀྱི་ཡིན་ན་མི་ཡོང་རེད། འགྲོ་བ་རིགས་དྲུག་སེམས་ཅན་ཐམས་ཅད་ཟེར་ནས་དམིགས་པ་རྒྱ་ཆེན་པོ་ཞིག་སྐྱེས་ཐུབ་ན་ཏིག་ཙིག་དགེ་བ་བྱས་འོང་། དེ་འདི་དང་ཚང་བླ་མ་ཐམས་ཅད་གཅིག་བསྐྱེད་རིམ་དང་རྫོགས་རིམ་ཡོད་དེ་གིན་བླ་མ་ཐམས་ཅད་ལ་གཅིག་ཆོས་བྱས་ན་དགེ་བ་ཆེན་པོ་འོང་རེད་ཟེར་རྒྱུ་མཚན་དེ་རེད། དག་དང་མ་དག་བརྒྱ་འགྱུར་ཡིན། ཏིང་འཛིན་ལུང་མའི་འབུམ་འགྱུར་ཡིན་ཟེར་ཏེ། དམིགས་པ་རྒྱ་ཆེན་པོ་དང་ཏིང་ངེ་འཛིན་ཟེར་དམིགས་པ་རྒྱ་ཆེན་པོ་བྱེད་དགོས། དམིགས་པ་རྒྱ་ཆེན་པོ་དགེ་བ་རྒྱ་ཆེ་བ། དེ་ཅི་འདྲ་ཟེར་ན་ལུད་ཡག་པོ་རྒྱབ་ཆུ་ཡག་པོ་རྒྱབ་ལོ་ཆེ་ན་ཞིང་ཁ་ཡག་པོ་སྐྱེ་གི་འདུག་དཔེ་དེའི་ནང་བཞིན་སེམས་རྒྱུད་དུ་ཆེ་བ་ཅིག་ང་སེམས་པ་ཆུང་ཆུང་ཅིག་ཡིན་མེད། སེམས་ཚོར་རྒྱ་ཆེན་པོ་མ་ཎི་བགྲངས་ན་ར་སྤྱན་རས་གཟིགས་བསམ་བློ་བཏང་དུ་སྤྱན་རས་གཟིགས་གསོལ་བ་བཏབ་དུས་གཅིག་དངོས་གནས་ནམ་མཁའ་གང་དེ་གའི་ནང་བཞིན་སྤྱན་རས་གཟིགས་ཆེན་པོ་དེ་ལ་བཞུགས་དུས་གུ་རུ་རིན་པོ་ཆེ་ན་དེ་ནང་བཞིན་སངས་རྒྱས་བྱང་ཆུབ་སེམས་དཔའ་ཡིན་ན་གཅིག་གཉིས་མ་ཡིན་པ་བརྒྱ་སྟོང་ཁྲི་འབུམ་ནམ་མཁའ་ལ་ཕར་གཏེར་གྱི་དོན་ཐང་མ་བཀྲམ་བཞག་ན་ཡིན་ནང་ཡོང་ཡིན་ཞུ་བའི་བསམ་བ་རྒྱབ། རང་གི་བྷ་དྲ་གུ་རུ་མ་ཎི་འདོན་ན་སེམས་ཅན་ཐམས་ཅད་དངོས་གནས་ཀྱི་ས་ཆེན་པོ་འདི་ཐམས་ཅད་དེ་ནི་གཏེར་གྱི་ཡུངས་འབྲུ་འགྲོ་བ་ནང་བཞིན་གྱི་སེམས་ཅན་ནང་ཡོང་ཡིན་ཡོད་བསམ་གྱི་དེ་ལ་དེ་ནི་དམིགས་པ་གཅིག་ཡིན་ན་དགེ་བ་དེ་དེ་ག་ལ་ཤུགས་ཆེ་དང་དགེ་བ་དེ་འཕེལ་ཐུབ་ཆེ། ཨ་སེམས་བྷ་དྲ་